གཡས་ཀྱི་ཁྱེད་རྣམ་པའི་གི་ཞལ་ལམ། བརྒྱ་བྱིན་ཕོ་བྲང་གི་ཞལ་ལམ། བདེ་བ་ཅན་དུ་ཞིང་ཁམས་ལ་སྐྱེ་བར་ཤོག་མར་ཤ་ཁྲག་ཁ་ལ་ཟ་ཟད་ཀྱི་སྡིག་པ་དག་པར་ཤོག་ཞོ་འོ་མ་ཁ་ལ་སྐྱེ་ཟད་ཀྱི་དྲིན་ལན་གསོ་བར་ཤོག་དྲིན་ཅན་ཕ་མ་ཚོས་མ་མྱོང་གི་གཅིག་ཀྱང་མེད་པའི་ཐམས་ཅད་ཀྱི་ཟས་ཀྱི་སྐལ་བ་དེ་སྤྱན་རས་གཟིགས་ཁྱེད་རྣམ་པའི་གི་ཞལ་ལ་འབུལ་ལོ། སྐྱབས་གནས་དཀོན་མཆོག་གསུམ་པོའི་ཞལ། ཨ་མའི་སྐྱེ་ནས་སོན་ཚོད་ཀྱི་ཟས་ཟ་ཟད་གོས་གོན་ཟད་ཀྱི་ཐམས་ཅད་ཀྱི་དོན་དུ་དགེ་བ་བསགས་རྫོགས་སོ། དྲིན་ཅན་རྩ་བའི་བླ་མའི་ཞལ་ལ་འབུལ། དྲིན་ཅན་རྩ་བའི་བླ་མའི་ཞལ་ལ། སྐྱབས་གནས་དཀོན་མཆོག་གསུམ་པོའི་གི་དངོས་གྲུབ། ཧིམ་ཧིམ་ང་ང་། དྲིན་ཅན་རྩ་བའི་བླ་མའི་གི་དངོས་གྲུབ། མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་དགེ་བ་བསགས་རྫོགས་སོ། སྤུ་གུ་སྐྱེ་རྒྱུ་མེད་འདོད་ཅག་ཤེས་མཁན་གྱི། ཟ་མ་མ་ལུས་ལོན་ལྡན་གྱི་ཐམས་ཅད་ཀྱི་སྡིག་པ་བསགས་ཤིང་ཟད་ཐམས་ཅད་མཐོལ་ལོ་བཤགས། ངས་དེ་རིང་ཞབས་དཀར་ཕུལ་ནས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་སྡིག་པ་བསགས་ཤིང་ཟད་ཐམས་ཅད། དྲིན་ཅན་རྩ་བའི་བླ་མ་ཁྱེད་རྣམ་པའི་གི་དག་པ་བྱེད་རོགས། དཀོན་མཆོག་མཁྱེན། དཀོན་མཆོག་མཁྱེན། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བུད་མེད་ཀྱི་མི་ཟད་ཞིང་གི་ཐམས་ཅད་ཀྱི་སྡིག་པ་དེ་རིང་དག་པར་ཤོག་དཀོན་མཆོག་གསུམ་པོའི་གི་ཐུགས་རྗེ། མི་དགེ་བ་བཅུ་མཚམས་མེད་ལྔ་ལས་མ་མྱོང་རྒྱུ་གཅིག་ཀྱང་མེད། ལས་ཟད་ཐམས་ཅད་མཐོལ་ལོ་བཤགས། མ་འགྲིག་པའི་གི་ལས་སྡིག་པ་བསགས་ཤིང་ཟད་ཐམས་ཅད་མཐོལ་ལོ་བཤགས། བཤགས་པ་མེད་ན་འགྱོད་པས་མ་དག་འགྱོད་པ་མེད་ན་བཤགས་པས་མ་དག་སྡིག་པ་མི་དགེ་སོ་སོའི་བསོད་ནམས་འདི་ནི་ལག་ནས་རྗེས་སུ་ཡི་རང་། སྤྱན་རས་གཟིགས་ཁྱེད་རྣམ་པའི་གི་ཞལ་ལ་འབུལ་ལོ། སྟོད་གངས་རིན་པོ་ཆེ་ཆུ་མགོ་ནས་སྲིད་པའི་མེ་མཐའ་ཡི་རྒྱ་མཚོའི་ཕ་རི་ཆེན་མོ་ལ་མ་སླེབས་བར་དུ་ཆུ་གཡས་གཡོན་གྱི་བྱེ་མའི་གྲངས་ཀ་ག་ཚད་ཡོད་ན་ངའི་ཚོགས་བསགས་སྒྲིབ་སྦྱང་ཕྱག་འཚལ་སྐོར་སྦྱང་གི་གྲངས་ཀ་དེ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དུ་ཕྱག་འབུམ་ལྡེམ་50་ཐམ་པ་དེ་དྲིན་ཅན་རྩ་བའི་བླ་མ་ཁྱེད་རྣམ་པའི་ཞལ་བསྟན་འོང་པ་ཤོག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དུ་དགེ་བ་བསགས་ཏུ་གསོལ། སྤྱན་རས་གཟིགས་ཁྱེད་རྣམ་པའི་གི་དོན་དུ་དགེ་བ་བསགས་ཏུ་གསོལ། མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་དགེ་བ་བསགས་ཏུ་གསོལ། དྲིན་ཅན་རྩ་བའི་བླ་མ་མཁྱེན་ནོ། ཚོགས་ཞག་ཡེ་ཤེས་རྣམ་གསུམ་གྱི་ཐུགས་རྗེ་གཟིགས། སེ་འབྲས་གསུམ་གྱི་ཐུགས་རྗེ་གཟིགས། ཉི་ཟླ་སྐར་གསུམ་གྱི་ཐུགས་རྗེ་གཟིགས། ཐམས་ཅད་མཁྱེན་པའི་གི་ཐུགས་རྗེ་གཟིགས། ལུས་ངག་ཡིད་གསུམ་གྱི་སྡིག་པ་ཐམས་ཅད་དག་པར་ཤོག་ཐམས་ཅད་སྐྱིད་པའི་ཉི་མ་ཤར་བར་ཤོག་བསམ་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབ་པར་ཤོག་མཆོད་རྟེན་བསམ་པའི་དོན་འགྲུབ། སྐོར་ར་རྒྱག་ཤེས་པ་དང་རྨི་ལམ་ལྟ་ཤེས་པ་ཐམས་ཅད་སེམས་རྣལ་འབྱོར་ལ་ནམ་མཁའ་ལངས་པ་ནང་བཞིན་ཅིག་ནད་ན་ཚ་སེམས་སྡུག་བསྔལ་བཀག་བར་ཆད་རྐྱེན་གློ་བུར་ཐམས་ཅད་དག་པར་ཤོག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དུ། དྲིན་ཅན་རྩ་བའི་བླ་མ་ཁྱེད་ཀྱི་ཐུགས་རྗེ། ཁྲག་དང་རྣག་ཆུ་སེར། ནད་ན་ཚ་སེམས་སྡུག་བསྔལ་བཀག་བར་ཆད་རྐྱེན་གློ་བུར་ནད་གདོན་གདུག་པ་ཅན་ཐམས་ཅད། གསོན་འདྲེ་དང་ཡུངས་འདྲེ་རྒྱན་གོས་རྒྱན་རྒྱ་བཀྲ་མི་ཤིས་པ་དོན་མ་འགྲུབ་པ་གི་གནོད་པ་སྐྱེལ་ཤེས་ཚད་ཐམས་ཅད། དོང་རིམ་པ་དགུ་ཡི་ནང་སྐྱོར་ལ་མར་ཐིམ་པར་ཤོག་གཡང་བག་གི་ཁ་ཆོས་རྒྱག་པ་ནང་བཞིན་དུ་དག་པར་ཤོག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བདེ་བ་ཅན་དུ་ཞིང་ཁམས་ལ་ཉི་མ་ཤར་བ་ནང་བཞིན་ཅིག་སྐྱེ་བར་ཤོག་སྟོན་པ་བཅོམ་ལྡན་འདས་ནམ་མཁའ་ལ་འཇའ་ཡོད་ཀྱི་ཧུ་ཁུམ་འཁྲིགས་ནས་འོད་ཟེར་ཆུང་ཆུང་ཅིག་ནམ་མཁའ་ཐམས་ཅད་ཁྱབ། ས་འདིའི་སྟེང་ལ་ཡོད་བསྡད་མཁན་གྱི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བདེ་བ་ཅན་དུ་ཞིང་ཁམས་ལ་སྐྱེ་བར་ཤོག་དྲིན་ཅན་རྩ་བའི་བླ་མ་ཁྱེད་རྣམ་པའི་ཐུགས་རྗེ་གཟིགས། སྤྱན་རས་གཟིགས་ཁྱེད་རྣམ་པའི་ཐུགས་རྗེ་གཟིགས། གནས་ཆོས་གྲོགས་ཐམས་ཅད་སྐུ་ཁམས་བཟང་བར་ཤོག་བསམ་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབ་པར་ཤོག